ཚད་མ་རྣམ་འགྲེལ་ཞེས་པའི་སྒྲ་ཚོམས་གླེང་སྟེགས་འདིའི་སྟེང་གི་དམ་པའི་ཆོས་གྲོགས་རིག་སྨྲ་བ་ཡོངས་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ། དེ་ནས་ད་ཆོས་གྲོགས་རིག་མདའ་གི་འདི་ནང་ང་འབྲས་རྟགས་ཀྱི་སྐོར་ནས་ཅིག་བཤད་གྲོགས་གསུང་གི་ཡོད་གི། ཉི་མ་ཆ་ཚིག་གི་ངོས་ནས་བཤད་ད་ཡིན་ནའང་རང་གི་གནས་སྐབས་ཅིག་ན་ཡི་སྨན་ཁང་ཟིག་བཞག་འདོད་ཡོད་ནས་གནས་སྐབས་དེ་མོ་ཟིག་ད་གི་ཅང་ད་གི་དཔེ་ཆ་ད་དེ་མོ་ཡང་སྟབས་བདེ་བོ་ཅང་མེད་གི། ད་གི་ཁོར་ཡུག་ལྷིང་འཇགས་ཡང་ཆེ་པོ་མེད། དེ་མོ་ཡིན་དུས་ཡང་ཅིག་གྲ་སྒྲིག་བྱེད་རྒྱུ་ད་ཅིག་གོ་སྒྲིག་བྱེད་རྒྱུ། དེ་མོ་གི་ཕྱོགས་ནས་ཀྱང་ཨེ་མོ་ཟིག་མ་འོང་ཐ་རྣམ་པ་ཚང་མ་ལ་དགོངས་དག་ཞུ་གི་ཡོད་ཟེར་རྒྱུ། འོ་དེ་མོ་ཡིན་ད་དེ་གི་ད་འབྲས་རྟགས་ཀྱི་སྐོར་ནས་དེ་གི་དམིགས་བསལ་ཁ་ཁ་བཞེས་འོང་རྒྱུ་ཅང་ཆེ་པོ་མེད་གི། ད་ཡིན་ནའང་། ད་གྲོགས་པོ་ཁོང་གི་རེ་བ་བཞིན་དུ། ད་རང་གིས་ཤེས་ན་ཆོག་གི་མ་ཤེས་ན་ཆོག་གི། གང་ལྟར་ཚང་མ་ལ་ཅིག་བགྲོ་གླེང་ཞིག་གི་ཚུལ་དུ་བགྱིས་ན་གང་ལྟར་མཉམ་ཞུགས་ཟིག་གི་དོད་དུ། ད་འབྲས་རྟགས་ཀྱི་ཐད་ཁ་ནས་མདོར་བསྡུས་ཟིག་བཤད་རྒྱུ་ཡིན། ད་མང་མང་ཟིག་བཤད་བཞག་ན་རྙོག་སོང་ན་ཡང་ཅིག་ཉན་རིན་མེད་ནི་མང་ཟིག་བཤད་བཞག་ན་ཡང་རིན་ཐང་ཆེ་པོ་ཡོད་རྒྱུ་མ་རེད། དེ་མིན་ན་ད་འབྲས་རྟགས་ཀྱི་ཐད་ཁ་ནས་འདི་ད་སྤྱིར་བཏང་ཡིན་མཁན་ན་ཁྱོད་ཡིག་ཆ་རྣམ་པ་གསུམ་ཡོད་གི། དེ་ནས་ད་དེ་དག་ཐམས་ཅད་ཚང་མའི་ཡིན་ན་རྒྱལ་ཚབ་རྗེའི་རྣམ་བཤད་ཐར་ལམ་གསལ་བྱེད་འདི་གཞིར་བཞག་ཡེད་གི་བོ་འདྲ། དེ་མིན་འདི་རྒྱལ་ཚབ་རྗེའི་ཚད་མའི་དྲི་ཀ་བཞི་འདི་ཚོ་གཞི་རྩ་བྱས་པ་ཟིག་གི་སྟེང་ནས་རང་གི་འདིའི་སྟེང་ལ་དེ་ད་རང་གི་བསམ་ཚུལ་ནང་ལྟར་དུ་ཁྱེད་རྣམ་པ་ད་གི་སྤྱིར་བཏང་ཁྱེད་དགེ་ལྡན་པའི་ཕྱོགས་ནས་འདང་རྒྱག་ཁ་ཡིན་ན། ཚད་མའི་གཞུང་ཡ་ར་ཁུངས་གཏུགས་ས་གཙོ་བོ་ནི་འདྲ་ཟེར་དགོས་ན་ད་གང་ལྟར་རྒྱལ་ཚབ་རྗེའི་ཐར་ལམ་གསལ་བྱེད་དེ་གཙོ་བོ་ད་མང་ང་ཟིག་གིས་བཤད་གི་ཡོད་ནི་རེད། དེ་རེད། གཙོ་བོ་རྒྱལ་ཚབ་རྗེ་རེད། དེ་ནས་མཁས་གྲུབ་རྗེའི་ཚད་མའི་གཞུང་དེ་དག་དང་དེ་ནས་རྒྱལ་བ་དགེ་འདུན་གྲུབ་ཀྱི་ཚད་མ་རིགས་རྒྱན་ལ་སོགས་པ་འདི་དག་ཐམས་ཅད་ཀྱི་སྐབས་རེད། དེ་ན་ད་འབྲས་རྟགས་ཀྱི་ཡོང་དུས་རྒྱུ་ལ་རང་བཞིན་ཇི་སྙེད་ཅིག་མེད་ན་མི་འབྱུང་འབྲས་བུ་ནི་གཏན་ཚིགས་ཟེར། ད་ཚད་མ་རྣམ་འགྲེལ་གྱི་སྐབས་སུ་དེའི་སྐབས་སུ་ཡོང་གི་ཡོད་ནི་རེད། དེ་འདི་ད་ཐར་ལམ་གསལ་བྱེད་ཀྱི་སྐབས་སུ་འདིའི་སྐབས་སུ་ཆི་ཟིག་གསུངས་པ་འདྲ་བགྱིས་དུས་ད་ཐར་ལམ་གྱི་གསལ་བྱེད་ཀྱི་ཚིག་ཟིན་གྱི་དཀའ་གནད་ཀྱི་སྐོར་ནས་རང་གིས་ད་ཉུང་བསྡུས་སུ་བཤད་རྒྱུ་དེ་བཤད། རྟགས་ཀྱི་བསྒྲུབ་བྱ་ལ་དགག་སྒྲུབ་གཉིས་སུ་ངེས་ལ། སྒྲུབ་པ་གོ་བར་བྱེད་པ་ལ་བསྒྲུབ་བྱའི་ཆོས་དང་ངོ་བོ་ཐ་དད་དང་ཐ་མི་དད་གཉིས་སུ་ངེས་པའི་དང་པོ་ནི། འོ་འབྲས་བུའི་རྟགས་སོ་ཟེར་གོ་ནོ་ད་འདིའི་སྟེང་ནས་ཅིག་བཤད་བསམ་གི། དེས་ན་སྤྱིར་བཏང་རྟགས་ཀྱི་བསྒྲུབ་བྱ་ལ་དགག་སྒྲུབ་གཉིས་སུ་ངེས་ལ་ཡོང་དུས་འདི་བསྒྲུབ་བྱ་དེ་ལ་དགག་པ་དང་སྒྲུབ་པ་གཉིས་ཡོད་ནི། བསྒྲུབ་བྱ་དེའི་སྒྲུབ་པ་དེ་གོ་བར་བྱེད་པ་ལ་བསྒྲུབ་བྱའི་ཆོས་དང་ངོ་བོ་ཐ་དད་དང་ཐ་མི་དད་གཉིས་སུ་ངེས་པའི་དང་པོ་ནི་འབྲས་བུའི་རྟགས་ཡོང་དུས་འདི་ཚིག་གི་ངོས་ཟིན་ནས་ཕར་བལྟས་ཡོང་ན། སྤྱིར་བཏང་བསྒྲུབ་བྱ་ལ་དགག་སྒྲུབ་གཉིས་ཡོད་ནི་དེའི་བསྒྲུབ་བྱ་སྒྲུབ་པ་ཡིན་པ་དེ་ལ། སྒྲུབ་བྱེད་དེ་ལ་བསྒྲུབ་བྱའི་ཆོས་དང་ངོ་བོ་ཐ་དད་ཐ་མི་དད་གཉིས་ཡོད་ནི། དེ་གཉིས་ཀ་འབྲས་རྟགས་དང་རང་བཞིན་གྱི་རྟགས་གཉིས་ཀ་སོ་སོ་ནས་འཇོག་དགོས་ནི་ལྟ་བུ་དེ་མོ་ཟིག་རེད། ཚིག་གི་ངོས་ཟིན་ནས་བལྟས་ན་དེ་མོ་ཟིག་རེད། དེ་ལྟར་དུ་ཚིག་གི་ངོས་ཟིན་ལྟར་དུ་ཁས་བླངས་བཞག་ན། སྒྲུབ་རྟགས་ཡང་དག་ཡིན་ན། ད་དངོས་ཀྱི་བསྒྲུབ་བྱའི་ཆོས་ལ་ཟེར་རྒྱུ་མ་ར་བསྒྲུབ་བྱ་ལ། དགག་པ་མེད་ནི་ལྟ་བུ་ཟིག་ཕལ་ཆེར་དེ་ལྟར་ཁས་ལེན་དགོས་དེ་གོ་འདྲ། དེ་མིན་ན་ཡང་ཅིག་འགྲིག་གི་མེད་ནི། དེ་མོ་ཟིག་ཡིན་གི་ཡོད་འདྲ། དེ་ཡང་དག་ད་ཁོང་གི་ཚད་མ་རིགས་ཐིགས་ཀྱི་ནང་ང་ཆི་ཟིག་གསུངས་འདྲ་ཅིག་དེ་བསྒྲུབ་བྱའི་སྒོ་ནས་དབྱེ་བ་བྱེད་པ་མ་གཏོགས་དབྱེ་མི་ནུས་ལ། བསྒྲུབ་བྱ་ལ་དགག་པ་དང་སྒྲུབ་པ་གཉིས་སུ་ངེས་ལ། ཕྱི་མ་ལ་བསྒྲུབ་བྱའི་ཆོས་དང་ངོ་བོ་ཐ་དད་རྟགས་སུ་བཀོད་པ་དང་ངོ་བོ་ཐ་མི་དད་རྟགས་སུ་བཀོད་པ་གཉིས་སུ་ངེས་སོ། སྟབས་ཀྱིས་ཡོང་དུས་ཕལ་ཆེར་ཚིག་ཟིན་གྱི་སྟེང་ནས་གཅིག་པ་ལྟ་བུ་ཡོང་གི་ཡོད་ནི་རེད། ཡིན་ནའང་དེ་གི་ད་ཁོང་གི་འདིའི་རིགས་གཏེར་ལྟ་གྲུབ་ཀྱི་ནང་ན་གསུང་ཁྱེར་རུང་དེ་ཆི་ཟིག་གསུང་བ་འདྲ་བྱས་དུས་སྒྲུབ་པ་འདི་བཞིན་འདྲ། བསྒྲུབ་བྱའི་ཆོས་དགག་སྒྲུབ་གཉིས་སུ་ངེས་ཤིང་། ད་ལྟ་རེད་མོ། གྲུབ་ཆེན་ཆོས་ཀྱི་གྲགས་པས་སྦྱོར་བ་ཡི་སྒོ་ནས་འབྲས་རང་མ་དམིགས་པའི་རྟགས་གསུམ་དུ་ངེས་པ་མཛད་པའི་རྒྱུ་མཚན་ཡོད་དེ། འབྲས་བུ་ལ་གཉིས་སུ་ངེས་པ་ལ་ལྟོས་ནས་ཀྱང་གསུམ་དུ་གྲངས་ངེས་ཤིང་། བསྒྲུབ་བྱའི་ཆོས་དགག་སྒྲུབ་གཉིས་སུ་ངེས་ཤིང་། སྒྲུབ་པ་ལ་ངོ་བོ་མཐར་ཐུག་རྟགས་སུ་བཀོད་པ་དང་ངོ་བོ་མཐའ་མེད་དུ་རྟགས་སུ་བཀོད་པ་གཉིས་སུ་ངེས་ལ། དགག་པ་ལ་དེ་ལྟར་གཉིས་མེད་པས་རྟགས་གསུམ་དུ་གྲངས་ངེས་ཕྱིར་གསུངས་འདིས། བསྒྲུབ་བྱའི་ཆོས་ཀྱི་སྟེང་ནས་དེ་གི་ངོ་བོ་མཐར་ཐུག་རྟགས་སུ་བཀོད་པ་དང་མཐའ་མེད་དུ་རྟགས་སུ་བཀོད་པ་གཉིས་གསུང་གི་ཡོད་ནོ་འདི། སྒྲུབ་རྟགས་ལ་ཡོད་པ་མ་གཏོགས། དགག་རྟགས་ལ་ཡོད་ནི་མ་རེད། དེ་བཟོ་གསུངས་འདིས། ད་སྒྲུབ་པ་ལ་ངོ་བོ་མཐར་ཐུག་རྟགས་སུ་བཀོད་པ་དེ་དགག་རྟགས་ལ་མ་ཡོད་དུས། དེ་གི་སྐྱེ་བོ་དག་དཔེར་ན། དུ་ལྡན་ལ་ལ་ཆོས་ཅན། རྟག་དངོས་གཉིས་ཀྱིས་སྟོང་པའི་མེ་ཡོད་དེ། དུ་བ་ཡོད་པའི་ཕྱིར་ཞེས་པ་ལྟ་བུ་དེ། ངོ་བོ་མཐར་ཐུག་རྟགས་སུ་བཀོད་པ་ཡིན་གི་ཡོད་ནི་རེད། དེ་ཡིན་ནོ་འདིས། ད་དགག་རྟགས་དེ་ལ་ངོ་བོ་མཐར་ཐུག་རྟགས་སུ་བཀོད་པ་མ་ཡོད་དུས། ཡོད་གི་མ་ཡོད་ནི་ཡིན་ན། དེ་དགག་རྟགས་མ་ཡིན་པར་ཁས་ལེན་དགོས་ཐུག་གི་བསམ་གི་ཡོད་རེད། དེ་ཡིན་ནོ་འདིས། ད་རང་གི་བསམ་ཚུལ་འདྲ་བོ་ཆི་ཟིག་ཡིན་ཟེར་ཡོང་དུས། འདིའི་སྐབས་སུ་རྟགས་ཀྱི་བསྒྲུབ་བྱ་ལ་དགག་སྒྲུབ་གཉིས་སུ་ངེས་ལ་ཟེར་གོ་ནོ། དེའི་བསྒྲུབ་བྱ་ལ་དགག་སྒྲུབ་གཉིས་སུ་ངེས་ཞེས་པའི་བསྒྲུབ་བྱ། སྒྲུབ་པ་ཟེར་གོ་ནོ་དེ། སྤྱིར་བཏང་སྒྲུབ་པ་དང་། དེའི་སྟེང་དུ། རང་བཞིན་བརྗོད་པའི་སྒྲས་རང་གི་དགག་བྱ་བཀག་ཤུལ་དུ་འཕངས་པའི་སྒྲུབ་པ་དངོས་སུ་ཡོད་པ་ར། སྒྲུབ་པ་དངོས་སུ་འཕངས་པའི་མ་ཡིན་དགག་དེ་གཉིས་ལ་དེ་གི་འདིའི་སྐབས་སུ་སྒྲུབ་པ་ཞེས་ཐ་སྙད་སྦྱར་གི་ཡོད་གི་བསམ་གི། དེ་གི་དགག་པ་དེ་ཡོང་དུས་ད། སྤྱིར་བཏང་སྒྲུབ་པ་བརྗོད་པ་དང་ཡང་ན་སྒྲུབ་པ་དངོས་སུ་འཕངས་པ། དེ་གང་རུང་བསྒྲུབ་བྱའི་ཆོས་མ་བཟུང་དུས། དེ་གི་འདིའི་སྐབས་སུ་དགག་པ་ཞེས་ཐ་སྙད་སྦྱར་གི་ཨེ་ཡོད་གི་བསམ་གྱི་ནི་རེད། རང་གིས་དེ་མོ་ཟིག་བསམ་གི་ཡོད། རྒྱལ་ཚབ་ཀྱི་དགོངས་པ་ལྟར་ཡིན་ཡོང་ན། དེ་གི་རྒྱལ་བ་དགེ་འདུན་གྲུབ་ལྟ་བུ་ཡིན་ན་དེ་མ་རེད། སྤྱིར་བཏང་བསྒྲུབ་བྱའི་ཆོས་ལ་སྒྲུབ་པ་དང་བསྒྲུབ་བྱའི་ཆོས་ལ་དགག་པ་གི་ཁྱད་པར་གྱི་སྟེང་ནས་སྤྱིར་བཏང་འཇོག་གི་ཡོད་ནི་རེད། དངོས་ཀྱི་བསྒྲུབ་བྱའི་ཆོས་ཡིན་ན་སྒྲུབ་པ་ཡིན་པས་ཁྱབ་པ་དང་། དངོས་ཀྱི་བསྒྲུབ་བྱའི་ཆོས་ཡིན་ན་དགག་པ་ཡིན་པས་ཁྱབ་པ། དེ་ཡིན་ནོ་འདི། ད་ཡིག་ཆའི་བདག་པོ་པཎ་ཆེན་བསོད་ནམས་གྲགས་པ་དང་སེ་ར་རྗེ་བཙུན་པ་ཆོས་ཀྱི་རྒྱལ་མཚན་རྣམ་གཉིས། ད་རྒྱལ་བ་དགེ་འདུན་གྲུབ་ཀྱི་རྗེས་སུ་འབྲང་གི་ཡོད་གི་བསམ་གྱི་ནི་རེད། དེ་འདྲ་འདྲ་ཟིག་རེད། གཙོ་བོ་ནི། དེ་ནས་ཀུན་མཁྱེན་འཇམ་དབྱངས་བཞད་པ་ལྟ་བུ་ཟིག་ཡིན་ན། ད་ང་ཚོ་ཚང་མས་ཤེས་ནི་རེད། དེ་གི་སྒྲུབ་རྟགས་ཡིན་དུས་དངོས་ཀྱི་བསྒྲུབ་བྱའི་ཆོས་ལ་སྒྲུབ་པ་དང་མ་ཡིན་དགག་གང་རུང་དངོས་ཀྱི་བསྒྲུབ་བྱའི་ཆོས་ཡོང་དུས་ད་སྒྲུབ་རྟགས་འཇོག་གི་ཡོད་ནི། དགག་རྟགས་ལ་དངོས་ཀྱི་བསྒྲུབ་བྱའི་ཆོས་ལ་མེད་དགག་གི་ཁྱབ་པ་དེའི་སྟེང་ནས་ཡོང་གི་ཡོད་ཀ། འོ་དེ་མོ་ཡོང་དུས་ཡང་མཐུན་གི་ཡོད་ནི་མ་རེད། དེ་ཡང་དེ་གི་ཆེ་བོ་ཚད་མ་སྡེ་བདུན་རྒྱན་འདྲ་དེ་ཚོའི་ནང་ནས་ཡང་དེ་ལྟར་དུ་ཕལ་ཆེར་འཇོག་གོ་བསམ་ཆེ་ཟིག་རེད། དེ་མོ་ཡོང་དུས། ད་ཀུན་མཁྱེན་འཇམ་དབྱངས་བཞད་པ་ལྟ་བུ་ཟིག་ནི། མཁས་གྲུབ་ཀྱི་རྗེས་སུ་སྡེ་བདུན་རྒྱན་གྱི་རྗེས་སུ་འབྲང་བ་ལྟ་བུ་ལྟ་བུ། པཎ་ཆེན་ནང་རྗེ་བཙུན་པ་ལྟ་བུ་ཟིག་ནི། རྒྱལ་བ་དགེ་འདུན་གྲུབ་ཀྱི་རྗེས་སུ་འབྲང་གི་ཡོད་གི་བསམ་གྱི་ནི་རེད། དེ་ནས་ད་ཡིག་ཆའི་བདག་པོ་རྣམ་པ་གསུམ་པོ་འདྲ་ཙམ་མཚོན་ན། ཚང་མས་རྣམ་བཤད་ཐར་ལམ་གསལ་བྱེད་ཀྱི་དགོངས་པ་དེ་ཇི་ལྟ་བ་བཞིན་དུ་ཕལ་ཆེར་འགྲེལ་གི་ཡོད་ནི་ནི་འདྲ། དེ་གཙོ་བོ་ཡང་བཤད་གི་ཡོད་ནི་ནི་འདྲ། དེ་ནས་ཡིན་ནི་རེད། ད་ལྟ་གི་རྣམ་བཤད་བྱས་ན་ད་རྒྱལ་ཚབ་ཀྱི་དགོངས་པ་དེ་ཚིག་ཟིན་ན་གསལ་བོ་གསལ་བོ་ཟིག་ཡོད་གི་ཡོད་ནི་མ་རེད། དེ་མ་བོ་དེ་ད་རང་རང་སོ་སོའི་ད་གི་རྒྱལ་བ་དགེ་འདུན་གྲུབ་ཀྱི་དགོངས་པ་ལྟར་དུ་བཀྲལ་རྒྱུ། ཡང་ན་སྡེ་བདུན་རྒྱན་ལྟར་དུ་བཀྲལ་རྒྱུ། གང་ལྟར་བཀྲལ་ན་ཡང་ཅིག་བཀྲལ་སྟངས་རེ་ཡོད་གོ་ནི་ལྟ་བུ་དེ་མོ་ཟིག་གི་སྟེང་ནས་ད་གི་རྒྱལ་ཚབ་ཀྱི་དགོངས་པ་དེ་རང་རང་སར་འགྲེལ་གི་ཡོད་གི་བསམ་གྱི་ནི་རེད། དེ་མོ་ཟིག་ཡིན་ནའང་ང་རང་གི་བསམ་ཚུལ་ཡིན་ན་དེ་འདྲ་ཟིག་མ་རེད་བསམ་གི། རྒྱལ་བ་དགེ་འདུན་གྲུབ་ཀྱི་དགོངས་པ་ཡིན་ན་དེ་ལྟར་འགྲེལ། པཎ་ཆེན་ནང་རྗེ་བཙུན་པ་ནང་ལྟར་ཡིན་ན། ད་གི་ཚད་མ་སྡེ་བདུན་གི་བཀྲལ་སྟངས་ཡིན་ན་ཀུན་མཁྱེན་འཇམ་དབྱངས་བཞད་པས་གསུངས་པ་ནང་བཞིན་ནས་སོང་ན་ཕལ་ཆེར་འགྲིག་གི་ཡོད་རྒྱུ་དེ་མོ་རེད། ད་ཡིན་ནའང་རྒྱལ་ཚབ་ཀྱི་དགོངས་པ་དེ་དེ་གཉིས་གང་རུང་སུ་བཀྲལ་བཏང་ན་ཅིག་འགྲིག་གི་མེད་གི་བསམ་གྱི་ན་རང་གི་ལྟ་ཚུལ་དེ་མོ་ཟིག་ཡོད་གི་ཟེར་རྒྱུ་དེ་ཡིན། འོ་དེ་ཆི་ཟིག་འགྲིག་གི་མེད་གི་ཟེར་དུས་རྒྱལ་ཚབ་ཀྱི་རྣམ་ངེས་དྭ་ཕྲུག་གི་ནང་ནས་འབྲས་རྟགས་ཀྱི་མཚན་ཉིད་བཞག་འོང་དུས། དེ་གི་བསྒྲུབ་བྱའི་ཆོས་ཡིན་ན་རྟགས་དེ་དང་རྫས་ཐ་དད་ཡིན་པས་ཁྱབ་པ་དགོས་ནོ་དེའི་སྟེང་ནས་མཚན་ཉིད་བཞག་ནོ་དེ་དང་གཅིག། དེ་གི་འབྲས་རྟགས་ཀྱི་གཏན་ཚིགས་འཆད་པའི་སྐབས་སུ་ལྐོག་གྱུར་གྱི་གཏན་ཚིགས་དོན་གཞན་གོ་བ་འབྲས་རྟགས་སུ་སྒྲུབ་པ་དེ་ཡོང་དུས་ལྐོག་གྱུར་གྱི་གཏན་ཚིགས་དེ་གི་དོན་གཞན་གོ་བ་ལ་དེ་གི་འབྲས་རྟགས་ཁྱབ་ནི་ནི་འདྲ་གསུང་གི་ཡོད་ནོ། དེར་མ་ཟད་དེ་གི་རྣམ་ངེས་དྭ་ཕྲུག་གི་ནང་ན། རྩོད་གཞིའི་སྟེང་དུ་བསྒྲུབ་བྱའི་ཆོས་རྟགས་ལས་དོན་གཞན་རྟོགས་པར་བྱ་བའི་ཐབས་ལ་ནི་འབྲས་བུའི་གཏན་ཚིགས་ཁོ་ན་འཇུག་པ་ཡིན་ཏེ། དེ་ཁོ་ན་བསྒྲུབ་བྱའི་ཆོས་ལ་ འཁྲུལ་བ་མེད་པ་ཡིན་པའི་ཕྱིར་ཟེར་ན་ར། འཁྲུལ་བ་མེད་པའི་ཕྱིར་གསུངས། དེ་འདྲའི་རྩོད་གཞིའི་སྟེང་དུ་བསྒྲུབ་བྱའི་ཆོས་རྟགས་ཀྱིས་དོན་གཞན་རྟོགས་པར་བྱ་བའི་ཐབས་ལ་འབྲས་བུའི་གཏན་ཚིགས་ཁོ་ན་འཇུག་ཟེར། ཁོ་ནའི་བཅད་བྱ་བཟུང་བཞག་འདི་ག་ནི། ད་རྟགས་ཆོས་རྫས་ཐ་དད་རྟགས་སུ་བཀོད་བཏང་ནི་ཟིག་ཡིན། འདི་ག་ནི་འབྲས་རྟགས་ཡིན་པས་ཁྱབ་དགོས་གི། འོ་དེ་ཡིན་ནོ་འདི་ད་དུ་ལྡན་ལ་ཆོས་ཅན། རྟ་བོ་གཉིས་ཀྱིས་སྟོང་པའི་མེ་ཡོད་དེ་དུ་བ་ཡོད་ཕྱིར་ཞེས་ལྟ་བུ་དེ་སྒྲུབ་རྟགས་ཡང་དག་དང་དེའི་ནང་ནས་འབྲས་རྟགས་ཡང་དག་ཏུ་ཁས་ལེན་དགོས་གི་བསམ་རྒྱུ་ར་འདྲ། རྒྱལ་ཚབ་ཀྱི་དགོངས་པ་ཡིན་ན། དེ་ཡང་དེ་གི་རིགས་གཏེར་ལྟ་ཁྲིད་ཀྱི་ནང་ན་གསལ་བོ་ཡོད་ནོ། སྒྲུབ་པ་ལ་ངོ་བོ་ཐ་དད་རྟགས་སུ་བཀོད་པ་དང་ཐ་མི་དད་རྟགས་སུ་བཀོད་པ་གཉིས་སུ་ངེས་ལ། དགག་པ་ལ་དེ་ལྟར་གཉིས་སུ་མེད་པའི་ཡོང་དུས། སྒྲུབ་རྟགས་དེ་ལ་ངོ་བོ་ཐ་དད་རྟགས་སུ་བཀོད་པ་ཟིག་ཡོད་གི། ཐ་མི་དད་རྟགས་སུ་བཀོད་པ་ཟིག་ཡོད་གི། ཡོད་གི་ད་དགག་རྟགས་དེ་ལྟར་གཉིས་མེད་གི་གསུངས་སོ། དེ་བཞིན་དུ་ད་དགག་རྟགས་ལ་ངོ་བོ་ཐ་དད་རྟགས་སུ་བཀོད་པའི་དགག་རྟགས་ཟིག་མེད་ཅེས་དེ་གི་རིགས་གཏེར་ལྟ་ཁྲིད་ཀྱི་ནང་ན་གསལ་བོ་ཡིག་གསུངས་བཞག་གོ། དེ་ནས་ཡོང་དུས་ད་རྒྱལ་ཚབ་ཀྱི་རྣམ་ངེས་ལྟ་ཁྲིད་རེད། རིགས་གཏེར་ལྟ་ཁྲིད་རེད། ད་ཐར་ལམ་གསལ་བྱེད་ཀྱི་ནང་ནས་ཡིན་ནའང་ཕལ་ཆེར། ད་གསལ་བོ་གསལ་བོ་མེད་གི། ད་དེ་ལྟར་དུ་ཁས་བླངས་ན་འགལ་བ་མེད་པར་ལྟ་བུ། དེ་མོ་ཡིན་གི་ཡོད་དུས་ད་ཐར་ལམ་གསལ་བྱེད་ཀྱི་དགོངས་པ་དེ་རྣམ་ངེས་ཊིཀ་ཆེན་གྱི་དགོངས་པ་དང་། དེ་ནས་རིགས་གཏེར་ལྟ་ཁྲིད་དང་། དེ་གི་རིགས་ཐིགས་ཊཱི་ཀ་ལ་སོགས་པ་ལས་དེ་གི་ལོགས་སུ་བཀྲལ་དགོས། འོ་ལོགས་སུ་བཀྲལ་དགོས་པའི་རྒྱུ་མཚན་ཅི་ཡང་མེད་གི་བསམ་གི། དེ་འདི་ད་རྒྱལ་ཚབ་ཀྱི་དགོངས་པ་ཡིན་ན། སྒྲུབ་རྟགས་ཡང་དག་དང་དགག་རྟགས་ཡང་དག་གཉིས་ཚད་འདྲ་བོ་བཞག་འོང་དུས། དེ་སྒྲུབ་ཀྱི་དངོས་ཀྱི་བསྒྲུབ་བྱའི་ཆོས་ལ་སྒྲུབ་པ་དང་སྒྲུབ་པ་དངོས་སུ་སྣང་བའི་མ་ཡིན་དགག་གང་རུང་ཡོད་བཏང་ན་སྒྲུབ་རྟགས་དང་། དེ་སྒྲུབ་ཀྱི་དངོས་ཀྱི་བསྒྲུབ་བྱའི་ཆོས་ལ་སྒྲུབ་པ་དང་སྒྲུབ་པ་དངོས་སུ་སྣང་བའི་མ་ཡིན་དགག་གང་རུང་མེད་སོང་ན། ད་རྟགས་ཡང་དག་གང་ཞིག་ལ་དགག་རྟགས་སྦྱར་དགོས་ནི། དེ་མོ་ཟིག་ཕལ་ཆེར་ཡིན་ཁ་རེད་བསམ་གི། རྒྱལ་ཚབ་ཀྱི་དགོངས་པ་དངོས་སུ་དེ་གི་ཤུར་གི་ཧར་ལྕོག་ཚུར་ལྕོག་མ་ཡར་གནང་བཞག་ན་ཕལ་ཆེར་དེ་མོ་ཟིག་རེད་བསམ་གྱི་ནི་འདྲ། དེ་གི་ད་རྒྱལ་ཚབ་རྗེ་དང་རྒྱལ་བ་དགེ་འདུན་གྲུབ་དང་འདི་རྣམ་པའི་དེ་གི་དགག་རྟགས་སྒྲུབ་རྟགས་འཇོག་སྟངས་གི་དེ་གི་ཚད་འདྲ་བོ་ཙིག་གེ་ཟིག་འདྲ་གི་མེད་གི་བསམ་གྱི་ནི་འདྲ། རང་ཉིད་ཀྱི་དེ་མོ་ཟིག་བསམ་གི་ཡོད། དེ་སྟེང་ནས་རྣམ་པ་ཚང་མ་ལ་ད་ཅིག་དཔྱད་གཞི་ཟིག་འབུལ་བསམ་ནོ་རྒྱུ་མཚན་དེ་ཡིན། དེ་འདི་ད་འདི་རིགས་གཏེར་རིགས་ཐིགས་ཊཱི་ཀ་གི་ནང་ན་ཡང་དོགས་པ་གཞན་པ་ཟིག་ཡོང་གི་ཡོད་འདྲ། གང་རེད་ཟེར་དུས། ཕྱིར་རྒོལ་གྱིས་ཤེས་འདོད་དང་རྒོལ་བས་དཔག་འདོད་ཀྱིས། གྲང་རེག་གིས་སྟོང་པ་ལ་གཙོ་བོར་ཤེས་འདོད་ཅིག་ན། མེ་ཡོད་སྦྱོར་ཚུལ་ཙམ་ཡིན་གྱི། དོན་དགག་རྟགས་སུ་འགྱུར་བས་སོ་ཟེར་རྒྱུ་ད། འདིའི་སྐབས་སུ་ཡང་བྱ་བ་ཙིག་གེ་ཟིག་བསམ་བློ་གཏོང་དགོས་ས་ཟིག་ཡོད་གི་ནི་འདྲ་བསམ་གི། ད་ཆི་ཟིག་ཡོད་གི་ཟེར་དུས། འོ་ན་དེ་ལྟར་འདི་རེད་འདི་སོང་གི། འོ་ན་དུ་བ་དང་ལྡན་པའི་ལ་ལ་ཆོས་ཅན། གྲང་རེག་གིས་སྟོང་པའི་མེ་ཡོད་དེ། དུ་བ་ཡོད་ཕྱིར་ཞེས་པ་ཡང་དགག་རྟགས་སུ་འགྱུར་ལ། འདོད་ན་འབྲས་རྟགས་མ་ཡིན་པར་འགྱུར་རོ། ཞེ་ན། ད་ཆི་ཟིག་གི་ལན་བཏབ་པ་འདྲ་ཟེར་དུས། རང་ལུགས་ཀྱི་ཕྱིར་རྒོལ་གྱིས་ཤེས་འདོད་དང་རྒོལ་བས་དཔག་འདོད་ཀྱིས། གྲང་རེག་གིས་སྟོང་པ་ལ་གཙོ་བོར་ཤེས་འདོད་ཅིག་ན། མེ་ཡོད་སྦྱོར་ཚུལ་ཙམ་ཡིན་གྱི། དོན་དགག་རྟགས་སུ་འགྱུར་བས་སོ། ཐབས་ཀྱི་ཡོང་དུས་གྲང་རེག་གིས་སྟོང་པ་ལ་གཙོ་བོར་ཤེས་འདོད་ཅིག་ན། གྲང་རེག་གིས་སྟོང་པ་བསྒྲུབ་བྱའི་ཆོས་སུ་འཇོག་ནི་རེད། དགག་རྟགས་ཡང་དག་ཡིན་ནི་རེད། གྲང་རེག་གིས་སྟོང་པའི་མེ་འཇོག་རྒྱུ་མ་རེད། གྲང་རེག་གིས་སྟོང་པ་བསྒྲུབ་བྱའི་ཆོས་སུ་འཇོག་ནི་རེད། ད་གི་གྲང་རེག་གིས་སྟོང་པ་དངོས་ཀྱི་བསྒྲུབ་བྱའི་ཆོས་བཞག་འོང་དུས་དགག་རྟགས་ཡང་དག་རེད། དགག་རྟགས་སུ་འགྱུར་བས་སོ། ཐབས་ཀྱི་དུས་རང་ད་ཁ་ཅིག་གིས་འོ་ན་མེ་མི་རྟག་པར་འགྱུར་རོ་ཅེས་དོགས་པ་དེ་བཏང་ནོ་རེད། གྲང་རེག་གིས་སྟོང་པ་བསྒྲུབ་བྱའི་ཆོས་བཞག་པའི་ད་ལས་གྲང་རེག་གིས་སྟོང་པའི་མེ་དེ་བསྒྲུབ་བྱའི་ཆོས་མ་བཞག་ན། ད་གྲང་རེག་གིས་སྟོང་པའི་མེ་ཡོད་དེ་དུ་བ་ཡོད་ཕྱིར་ཟེར་ན་མི་རྟག་པར་འགྱུར་རྒྱུ་ག་ཅེས་དེ་དོགས་པ་དེ་ཐོན་ནོ་རེད། ད་འདི་ནི་མང་བོ་ཟིག་གིས། རྒོལ་བས་དཔག་འདོད་ཀྱིས། གྲང་རེག་གིས་སྟོང་པ་ལ་གཙོ་བོར་ཤེས་འདོད་ཅིག་ན་ཟེར་རྒྱུ། གྲང་རེག་གིས་སྟོང་པའི་མེ་ལ་གཙོ་བོར་ཤེས་འདོད་ཅིག་ན། གྲང་རེག་གིས་སྟོང་པའི་མེ་བསྒྲུབ་བྱའི་ཆོས་འཇོག་ནི་རེད། མེ་བསྒྲུབ་བྱའི་ཆོས་འཇོག་ནི་མ་རེད། གྲང་རེག་གིས་སྟོང་པའི་མེ་འཇོག་ནི་རེད་ཟེར་རྒྱུ། དེའི་སྟེང་ང་ཀིར་གི་འདྲེན་ནི་ཟིག་ཡོད་གི། དེ་ལྟར་བཀྲལ་འོང་ན་གང་གིས་འགྲིག་གི་མེད་གི་བསམ་ན། དེའི་ཕྱོགས་སྔ་དེ་ལ་འོ་ན་མེ་མི་རྟག་པར་འགྱུར་རོ་ཞེས་པའི་དོགས་པ་དེ་ཡོང་དོན་མེད་གི། ཆི་ཟིག་མེད་གི་ཟེར་དུས་ག་ནི། རྒོལ་བས་དཔག་འདོད་ཀྱིས། གྲང་རེག་གིས་སྟོང་པ་ལ་གཙོ་བོར་ཤེས་འདོད་ཅིག་ན་ཟེར་གོ་ནོ། གྲང་རེག་གིས་སྟོང་པའི་མེ་ལ་གཙོ་བོར་ཤེས་འདོད་ཅིག་ན། གྲང་རེག་གིས་སྟོང་པའི་མེ་བསྒྲུབ་བྱའི་ཆོས་འཇོག་ནི་རེད་ཟེར་གོ་ན། གྲང་རེག་གིས་སྟོང་པའི་མེ་བསྒྲུབ་བྱའི་ཆོས་བུད་སོང་ན། གྲང་རེག་གིས་སྟོང་པའི་མེ་རྟོགས་འོང་དུས་མེ་རྟོགས་འོང་དགོས་གི། མེ་རྟོགས་གི་ཡོད་དུས། ཕྱོགས་སྔ་དེ་ལ་འོ་ན་མེ་མི་རྟག་པར་འགྱུར་རོ་ཞེས་པའི་དོགས་པ་དེ་འབྱུང་དགོས་དོན་མེད་གི། དེ་ཡིན་དུས་དེའི་ཕྱོགས་སྔ་དེ་ལ་འོ་ན་མེ་མི་རྟག་པར་འགྱུར་རོ་ཞེས་པའི་དོགས་པ་དེ་འབྱུང་དགོས་པའི་རྒྱུ་མཚན། གྲང་རེག་གིས་སྟོང་པ་ལ་གཙོ་བོར་ཤེས་འདོད་ཅིག་ན། གྲང་རེག་གིས་སྟོང་པ་བསྒྲུབ་བྱའི་ཆོས་རེད་མ་གཏོགས། གྲང་རེག་གིས་སྟོང་པའི་མེ་བསྒྲུབ་བྱའི་ཆོས་འཇོག་ནི་མ་རེད་ཟེར་རྒྱུ། དེའི་ལན་དུ་རང་ལུགས་ཀྱི་བཏབ་བཞག་དུས་ཁ་ཅིག་གིས་འོ་ད་མེ་མི་རྟག་པར་འགྱུར་རོ་ཞེས་དོགས་པ་དེ་བྱུང་ཡོད་གི་བསམ་གི། དེ་བྱུང་དུས་རང་ལུགས་ཀྱི་ཁྱབ་མེད་ལ་དེ་རེད། མེ་མི་རྟག་པའི་ཁྱབ་ཡོད་ནི་མ་རེད། ཁྱབ་མེད་ས་གང་ཡོད་འདྲ་ཟེར་དུས་ག་ནི། མེ་ལ་གཙོ་བོར་ཤེས་འདོད་ཅིག་ན་འབྲས་རྟགས་ཡིན་གྱི་གྲང་རེག་གིས་སྟོང་བ་སྦྱོར་ཚུལ་ཙམ་དུ་ཟེར་རོ་ཟེར་དུས། ད་མེ་ལ་གཙོ་བོར་ཤེས་འདོད་ཅིག་ན་ད་གྲང་རེག་གིས་སྟོང་བའི་མེ་ཟེར་ན་གང་ལྟར་མེ་ཟེར་ན་དེ་གཉིས་ཁྱད་པར་གང་མེད་གི། གང་སྒྲུབ་བྱའི་ཆོས་ལ་སོང་ན་གཅིག་རེད། ད་མེ་སྒྲུབ་བྱའི་ཆོས་ལ་སོང་ན་ར་འབྲས་རྟགས་རེད། ད་གྲང་རེག་གིས་སྟོང་བའི་མེ་སྒྲུབ་བྱའི་ཆོས་ལ་སོང་ན་ར་འབྲས་རྟགས་རེད་ཟེར་རྒྱུ། འོ་དེའི་སྒྲུབ་བྱེད་ལ་ད་གི་རྒྱལ་ཚབ་ཀྱི་རིགས་ཐིགས་སྤྲུལ་ཁ་གི་ནང་གི་དེའི་སྐབས་སུ། འོ་དེའི་སྐབས་སུ་ཡང་དེ་གི་དེ་ལྟར་དུ་བསམ་བློ་ཟིག་བཏང་རྒྱུ་ཡོད་གི་བསམ་གི། དེ་གི་གཅིག་རེད། དེ་གི་གོང་ནས་ངས་ཟེར་རྒྱུ་དེ་གི་སྒྲུབ་རྟགས་དངོས་ཀྱི་བསྒྲུབ་བྱའི་ཆོས་ལ་སྒྲུབ་པ་དང་སྒྲུབ་པ་དངོས་སུ་འཕངས་པའི་མ་ཡིན་དགག་ཟེར་དགོས་རྒྱུ། དེ་གི་སྒྲུབ་པ་ཤུགས་ལ་འཕངས་པའི་མ་ཡིན་དགག་བསྒྲུབ་བྱའི་ཆོས་བུད་སོང་དུས། རྒྱལ་ཚབ་ཀྱི་དགོངས་པ་གཞིར་བཞག་འོང་དུས་དགག་རྟགས་འགྱུར་དགོས་གི་ཟེར་རྒྱུ། དགག་རྟགས་ནང་འཇོག་དགོས་རྒྱུ། ཚད་མ་སྡེ་བདུན་རྒྱན་ནས་གསུངས་པ་དང་ཀུན་མཁྱེན་འཇམ་དབྱངས་བཞད་པས་གསུངས་པ་ནང་བཞིན་དུ། དགག་རྟགས་ཡང་དག་ན་མེད་དགག་ཡིན་པའི་ཁྱབ་པ་བཞག་བཞག་ན་ཆི་ཟིག་འགྲིག་གི་མེད་ནས་ན། རྒྱལ་ཚབ་ཀྱིས་བྱས་ན། དེ་ཁོང་རིག་གི་གསུང་གི་ནང་ན་འདི་གསུངས་པ་ལ། སྒྲུབ་བྱེད་སྔ་མ་དག་གིས་ནི་མ་ཡིན་སྒྲུབ་པར་བྱེད་ཕྱིར་རོ་ཞེས་གསུངས་པ། བྱས་པའི་སྒྲ་ལ་མི་རྟག་པ་མ་ཡིན་པ་ལས་ལོག་པ་དང་། དུ་བའི་ལ་ལ་མེ་མ་ཡིན་པ་ལས་ལོག་པ་སྒྲུབ་པས་མ་ཡིན་དགག་སྒྲུབ་པ་ཡིན་ལ་ཟེར་གི། ད་བྱས་རྟགས་ཀྱིས་སྒྲ་མི་རྟག་པ་སྒྲུབ་འོང་དུས་སྒྲ་མི་རྟག་པ་མ་ཡིན་པ་ལས་ལོག་པའང་སྒྲུབ་གི་ཡོད་ནི་རེད། དུ་ལྡན་ལ་ལ་མེ་སྒྲུབ་འོང་དུས་མེ་མ་ཡིན་པ་ལས་ལོག་པའང་སྒྲུབ་གི་ཡོད་ནི་རེད། མ་ཡིན་དགག་སྒྲུབ་གི་ཡོད་ནི་རེད། སྒྲུབ་པ་ཡིན་ལ། དེ་ཡང་རྟགས་དེ་དག་གི་ཤུགས་ཀྱི་བསྒྲུབ་བྱ་དང་རྗེས་དཔག་གི་ཤུགས་ཀྱི་རྟོགས་བྱ་ཡིན་གྱི་དངོས་སུ་མ་ཡིན་ཏེ། དགག་རྟགས་དང་། དགག་རྟགས་དང་དགག་རྟགས་སུ་ཐལ་བར་འགྱུར་རོ་ཟེར་འོང་དུས། འོ། མི་རྟག་པ་མ་ཡིན་པ་ལས་ལོག་པ་དངོས་ཀྱི་བསྒྲུབ་བྱའི་ཆོས་ལ་སོང་བུད་སོང་ན། དགག་རྟགས་སུ་འགྱུར་རྒྱུ་གི། མེ་མ་ཡིན་པ་ལས་ལོག་པ་དངོས་ཀྱི་བསྒྲུབ་བྱའི་ཆོས་ལ་བཞག་བཞག་ན། དགག་རྟགས་སུ་འགྱུར་རྒྱུ་གི། ཡོང་དུས་ནི་སྒྲུབ་པ་ཤུགས་ལ་འཕངས་པའི་མ་ཡིན་དགག་དེ་བསྒྲུབ་བྱའི་ཆོས་ལ་སོང་ན་དགག་རྟགས་འགྱུར་དགོས་ནོ། ཡང་རྒྱལ་ཚབ་ཀྱིས་དངོས་སུ་གསུང་གི་ཡོད་གི། དེ་ཡིན་འོང་དུས་སྒྲུབ་པ་ཤུགས་ལ་འཕངས་པའི་མ་ཡིན་དགག་དང་མེད་དགག་གཉིས་ཀ་བསྒྲུབ་བྱའི་ཆོས་ལ་ཐོན་འོང་དུས་ད་དགག་རྟགས་ཡིན་དགོས་གི། ད་གང་དག་གང་ཞིག་ལ་དེ་འགྱུར་དགོས་གི། ད་གི་སྒྲུབ་པ་དངོས་ཀྱི་བསྒྲུབ་བྱའི་ཆོས་ལ་སྒྲུབ་པ་ཡིན་པའི་ཁྱབ་པའམ་ཡང་ན། སྒྲུབ་པ་དངོས་སུ་འཕངས་པའི་མ་ཡིན་དགག་གང་རུང་བསྒྲུབ་བྱའི་ཆོས་ལ་ཐོན་འོང་དུས། ད་གི་སྒྲུབ་རྟགས་ཡང་དག་ཡིན་དགོས་གི། འདི་ཆི་ཟིག་རེད་ཟེར་དུས་རང་འགྲེལ་ནས། དེ་ལ་གཉིས་ནི་དངོས་པོ་སྒྲུབ་པ་ཡིན་ལ་གཅིག་ནི་དགག་པའི་གཏན་ཚིགས་སོ་ཞེས་པའི་དོན་དང་ཡང་འབྱོར་གི་བསམ་གི་ཟེར། འདི་ལྟར་དུ་ཁས་བླངས་དང་། ཆི་ཟིག་འབྱོར་གི་ཟེར་དུས། དེ་ལ་གཉིས་ནི་དངོས་པོ་སྒྲུབ་པ་ཡིན་ལ་ཟེར་དུས་དངོས་པོ་ཞེས་གོ་ནོ་སྒྲུབ་པ་ལ་གོ་དགོས་གི་ཟེར། འབྲས་རང་གི་རྟགས་གཉིས་དངོས་པོ་སྒྲུབ་པ་རེད། དངོས་པོ་ཟེར་འོང་དུས་ནི་དངོས་པོ་ཟེར་གོ་ནོ་དེ་སྒྲུབ་པ་སྒྲུབ་པ་རེད། སྒྲུབ་པ་དངོས་སུ་སྒྲུབ་པ་རེད་ཟེར་གྱི་རེད། ཡིན་ན་སྒྲུབ་པ་དངོས་སུ་འཕངས་པའི་མ་ཡིན་དགག་ཟིག་སྒྲུབ་ཀྱི་ཡོད་དུས་སྒྲུབ་པ་དེ་དངོས་སུ་སྒྲུབ་ཀྱི་ཡོད་ནི་རེད་ཟེར། ད་མདོར་བསྟན་ན། རྟག་དངོས་གཉིས་ཀྱིས་སྟོང་པའི་མེ་ཡོད་དེ་ཟེར་སྒྲུབ་བཞག་ན། རྟག་དངོས་གཉིས་ཀྱིས་སྟོང་པའི་མེ་དེ་དངོས་སུ་སྒྲུབ་ཀྱི་ཡོད་དུས་མེ་དེ་ཡང་དངོས་སུ་སྒྲུབ་ཀྱི་ཡོད་ནི་རེད། དེ་ཡིན་དུས་སྒྲུབ་པ་དངོས་སུ་འཕངས་པའི་མ་ཡིན་དགག་དེ་དངོས་སུ་སྒྲུབ་ཀྱི་ཡོད་དུས་ནི་སྒྲུབ་པ་དེ་དངོས་སུ་སྒྲུབ་ཀྱི་ཡོད་ནི་རེད། དེ་དུས། དེ་ལ་གཉིས་ནི་དངོས་པོ་སྒྲུབ་པ་ཡིན་ལ་ཟེར་རྒྱུ་སྒྲུབ་པ་དངོས་སུ་སྒྲུབ་པ་ལ་གོ་དགོས་གི། འོ་ཡ། སྒྲུབ་པ་དངོས་སུ་འཕངས་པའི་མ་ཡིན་དགག་དངོས་སུ་སྒྲུབ་ན་སྒྲུབ་པ་དངོས་སུ་སྒྲུབ་ཀྱི་ཡོད་གི། དེ་སྒྲུབ་པ་དེ་དངོས་སུ་སྒྲུབ་ཀྱི་ཡོད་དུས། དེ་ལ་གཉིས་ནི་དངོས་སྒྲུབ་པ་ཡིན་ལ་ཟེར་རྒྱུ་གོ་དོན་དེ་ལྟར་དུ་འགྲེལ་དགོས་གི་བསམ་གི། གཅིག་ནི་དགག་པའི་གཏན་ཚིགས་སོ་ཟེར་རྒྱུ་སྒྲུབ་པ་དངོས་སུ་མ་བསྒྲུབ་པའི་གཏན་ཚིགས་དེ་ལ་གོ་དགོས་གི། འོ་ད། དགག་བྱ་དེ་བཀག་པ་ཙམ་ཟིག་མ་གཏོགས་དགག་བྱ་དེ་བཀག་པ་ཡང་ན་དགག་བྱ་དེ་བཀག་ཤུལ་དུ་སྒྲུབ་པ་ཤུགས་ལ་འཕངས་པ་མ་གཏོགས་དེ་དངོས་སུ་འཕངས་པ་མ་ཡིན་ནི་ཟིག། འོ་དེ་མོ་ཟིག་སྒྲུབ་པ་ཟིག་ལ་ད་གི་དགག་རྟགས་འཇོག་དགོས་གི་ཡོད་གི། འོ་ལགས། དེ་ནས་ད་རྣམ་བཤད་ཀྱི་འབྲས་རྟགས་ཐད་ཀ་ནས། ད་གི་གཞན་པ་ཟིག་ག་ཁྱེད་རྣམ་པ་ཡང་ཅིག་བྱ་གཞི་ཚུལ་དུ་འབུལ་དགོས་རྒྱུ་ཟིག་ག། ལས་དུ་བའང་རྟགས་སུ་ཁོ་བོས་མི་འདོད་དེ། དེ་ལྟར་ན་ལས་མེ་ཉིད་བསྒྲུབ་བྱའི་ཆོས་སུ་འགྱུར་བ་དང་། ལས་དུ་བ་ཚང་མང་ལ་རྗེས་སུ་མི་འགྲོ་བས། རྗེས་ཁྱབ་ངེས་ན་བསྒྲུབ་བྱ་གྲུབ་པར་ཐལ་བ་དང་། ཡང་དག་འགལ་རྟགས་སུ་ཐལ་བ་དང་། ཐུན་མོང་མ་ཡིན་པའི་དོན་རྟགས་སུ་ཉེས་པ་གསུམ་མོ་ཟེར་གོ་ནོ་འདི་ཐད་ཀ་ནས། ལས་དུ་བ་རྟགས་སུ་མི་འཐད་པའི་རྒྱུ་མཚན་ནི་ལས་མེ་ཉིད་བསྒྲུབ་བྱའི་ཆོས་སུ་འགྱུར་བ་དང་ཟེར་རྒྱུ་ད་ལྟ་རྩ་གི། དུ་ལྡན་ལ་ཆོས་ཅན་མེ་ཡོད་དེ་དུ་བ་ཡོད་ཕྱིར་ཟེར་དུ་བ་རྟགས་སུ་བཀོད་བཏང་ཡོད་ན། དེ་གི་དམིགས་ས་དེ་ལ་ཡིན་པའི་རྒྱུ་མཚན་གྱིས་ལས་དུ་བ་རྟགས་འཇོག་དགོས་ཟེར་བཏང་ན་ལས་མེ་ཡང་བསྒྲུབ་བྱའི་ཆོས་འཇོག་དགོས། མཚུངས་ཆོས་ཀྱི་སྟེང་ནས་ལས་མེ་ཉིད་བསྒྲུབ་བྱའི་ཆོས་འགྱུར་བ་དང་ཟེར་རྒྱུ་མཚུངས་ཆོས་ཀྱི་སྟེང་ནས་འཇོག་གི་ཡོད། ཡ་ལས་དུ་བ་བཀའ་ཁྲི་རྟགས་གསལ་བུད་སོང་ན་ཚང་མང་ལ་རྗེས་སུ་མི་འགྲོ་བས་ཟེར་གོ་ནོ་འདི་ཅིག་མང་བོ་ཟིག་འདིའི་སྟེང་ནས་རང་གིས་འཁྲིད་གི་ཡོད་གི་རེད་འདྲ་བསམ་གི། ཆི་ཟིག་འཁྲིད་གི་ཡོད་གི་ཟེར་དུས་གི་ནི་ལས་དུ་བ་ཚང་མང་ལ་རྗེས་སུ་འགྲོ་མི་འགྲོ་ཟེར་གོ་ནོ། ལས་དུ་བ་ཚང་མང་གི་སྟེང་དུ་ཡོད་མེད། ཨོ་དེ་མོ་ཟིག་ག་བསམ་བློ་བཏང་ན་ལས་དུ་བ་ཚང་མང་གི་སྟེང་དུ་ཡོད་གི་ཡོད་གི། དེ་མིན་དེ་འགྲིག་གི་མེད་གི་བསམ་མི། ལས་དུ་བ་ཚང་མང་ལ་རྗེས་སུ་མི་འགྲོ་ཟེར་རྒྱུ་དེ་ཚང་མང་ངེ་ན་ལས་དུ་བ་ཡོད་ཡིན་མ་ཁྱབ་ཟིག་བསམ་རྒྱུ་བསམ་བློ་དེ་བཏང་ཡིན། བཀའ་ཁྲིལ་སྦྱོར་བ་དེ་སྒྲུབ་ཀྱི་མཐུན་དཔེ་ཡིན་སོང་ན། མཐུན་དཔེ་དེ་ཡིན་ན། ད་རྟགས་དེ་ཡིན་པའི་ཁྱབ་ད་ཡོང་གི་ཡིན་དུས། མཐུན་དཔེ་དེ་ཡིན་ན་ད་དཔེར་ན་ཚང་མང་མཐུན་དཔེ་བཀོད་བཏང་ན་ཚང་མང་ཡིན་ན། དེའི་སྟེང་དུ་དག་གི་སྦྱོར་བ་དེར་སྐོར་གྱི་རྟགས་དེ་ཡོད་པའི་ཁྱབ་པ། ད་དཔེར་ན་ལུས་དུ་བ་འདྲ་ཟིག་རྟགས་སུ་བཀོད་བཏང་ན་དག་གི་དུ་བ་ཡོད་པའི་ཁྱབ་པ། ལུས་དུ་བ་ཡོད་པའི་ཁྱབ་པ། འོ་དེ་མོ་ཟིག་དགོས་གོ་ནི་ཡིན་ས་གོ་བསམ་གྱི་དོགས་པ་ནི་འཆར་གི་ཡོད་གི། ད་དེ་འགྲིག་གི་མེད་གི་བསམ། ད་གི་འདི་ཆི་ཟིག་ཡོང་གི་ཡོད་ནི་རེད་ཟེར་དུས། སྤྱིར་བཏང་དུ་ལྡན་ལ་ལ་ཆོས་ཅན་མེ་ཡོད་དེ་དུ་བ་ཡོད་པའི་ཕྱིར་ཟེར་གོ་ལོང་དུས། འགོད་རྒྱུ་དུ་བ་དང་མེ་དང་ད་མཐུན་དཔེ་ལ་དཔེར་ན་ཚང་མང་བཞིན་ཟེར་ཡོང་དུས་ཚང་མང་མཐུན་དཔེ་འགོད་གི་ཡོད་འདྲ། ཚང་མང་མཐུན་དཔེ་འགོད་གི་ཡོད་དུས་དེའི་སྐབས་ཀྱི་ཚང་མང་དུ་སྤྱིར་བཏང་གི་ཚང་མང་ཙམ་ཟིག་མཐུན་དཔེ་འཇོག་གི་ཡོད་ནི་རེད་ད། ཡིན་རྒྱུ་དེའི་མཐུན་དཔེ་འགོད་རྒྱུ་དམིགས་རྒྱུ་དུ་མཐུན་དཔེ། ཚང་མང་མཐུན་དཔེ་འགོད་གི་ཡོད་དུས་དེའི་སྐབས་ཀྱི་ཚང་མང་དུ་སྤྱིར་བཏང་གི་ཚང་མང་ཙམ་ཟིག་མཐུན་དཔེ་འཇོག་གི་ཡོད་ནི་རེད་ད། ཡིན་རྒྱུ་དེའི་མཐུན་དཔེ་འགོད་རྒྱུ་དམིགས་རྒྱུ་དུ་མཐུན་དཔེ་ཚང་མང་གང་གི་སྟེང་དུ་དུ་བ་ཡོད་ན་མེ་ཡོད་ཁྱབ་པ་ངེས་པར་འགྲུབ་ཟེར་དུས་ལ་མ་ཡིན་པ། ཡང་ན་གཞུང་གི་ཚང་མང་ལ་མ་ཡིན་པ་ཟིག་གི་སྟེང་གི་གཞུང་ལྟ་བུ་ཟིག་གི་སྟེང་གི་ཚང་མང་གི་སྟེང་དུ་དུ་བ་ཡོད་ན་མེ་ཡོད་ཁྱབ་པ་ཕྱིར་རྒོལ་དེ་ངེས་པའི་དེའི་སྟེང་དུ་རྗེས་ཁྱབ་ངེས་ནི་གི་མཐུན་དཔེ་འགོད་གི་ཡོད་ནི་རེད། དེ་མོ་ཡིན་དུས། རྟགས་དུ་བ་དམིགས་ས་ལ་ཡིན་པའི་རྒྱུ་མཚན་གྱིས་ལས་དུ་བ་རྟགས་སུ་འཇོག་རྒྱུ་ཡིན་ན། སྒྲུབ་རྒྱུ་དེ་གི་ལས་སྟེང་གི་མེ་སྒྲུབ་གི་ཡོད་དུས་ལས་མེ་སྒྲུབ་བྱེད་ཆོས་ཅན་འཇོག་དགོས་ནི་མཚུངས་པ་ནང་བཞིན་དུ། འོ་ཡ་མཐུན་དཔེ་འགོད་དགོས་ནོ་ཡང་ལ་མ་ཡིན་པ་ཞིག་གི་སྟེང་ལ་དམིགས་ཏེ། ད་མཐུན་དཔེ་དཔེར་ན་གཞུང་གི་སྟེང་གི་ཚང་མང་ལྟ་བུ་ཟིག་གཞུང་ལ་དམིགས་ཏེ་དེ་གི་ལ་མ་ཡིན་པའི་གཞི་ཞིག་ལ་དམིགས་ཏེ་དེ་གི་ཚང་མང་མཐུན་དཔེ་འགོད་གི་ཡོད་པའི་རྒྱུ་མཚན་གྱིས་ལ་མ་ཡིན་པའི་གཞི་ཞིག་གི་སྟེང་གི་ཚང་མང་སྦྱོར་བ་དེར་སྐོར་གྱི་མཐུན་དཔེ་ཐལ་འགྱོ་གི། དེ་ལྟར་ན་ལ་མ་ཡིན་པའི་གཞི་ཞིག་གི་སྟེང་གི་ཚང་མང་གི་སྟེང་དུ་ལས་དུ་བ་ཡོད་གི་ཡོད་ནི་མ་རེད། ལས་དུ་བ་དེ་ལ་མ་ཡིན་པའི་གཞི་ཞིག་གི་སྟེང་གི་ཚང་མང་གི་སྟེང་དུ་ཡོད་གོ་ནི་མ་རེད། དེ་མོ་ཡིན་དུས་སྐབས་འདིའི་མཐུན་དཔེ་འགོད་རྒྱུ་ཚང་མང་དེ་ལ་རྗེས་སུ་མི་འགྲོ་བར་ཐལ་གི་ཟེར་དང་། སྐབས་དེའི་མཐུན་དཔེ་འགོད་རྒྱུ་ཚང་མང་སྤྱིར་ཚང་མང་ཙམ་འགོད་གི་ཡོད་ནི་རེད། ད་ཁྱོད་འདོད་པ་ལྟར་ན་ལ་མ་ཡིན་པའི་གཞི་ཞིག་གི་སྟེང་གི་ཚང་མང་འགོད་འཇོག་དགོས་པར་ཐལ་གི། དེ་བཞག་བཞག་ན་ལས་དུ་བ་ལ་མ་ཡིན་པའི་གཞི་ཞིག་གི་སྟེང་གི་ཚང་མང་གི་སྟེང་དུ་རྗེས་སུ་འགྲོ་དགོས་ནི་མ་རེད་ཟེར་རྒྱུ། འོ་དེ་སྒྲུབ་གི་ཡོད་པའི་རྒྱུ་མཚན་གྱིས་ལས་དུ་བ་ཚང་མང་ལ་རྗེས་སུ་མི་འགྲོ་བའི་དེ་མ་སོང་ན། ད་གང་ལྟར་མཐུན་དཔེ་ཡོད་གི་ཡོད་ནི་མ་རེད། མཐུན་དཔེ་ཆི་ཡོད་ནི་མ་རེད་ཟེར། ལ་མ་ཡིན་པའི་གཞི་ཞིག་དམིགས་ཀྱི་ད་ལས་དེའི་སྟེང་གི་ཚང་མང་མཐུན་དཔེ་འགོད་དགོས་ནི་རེད། དེའི་སྟེང་གི་ཚང་མང་ལ་དམིགས་ཀྱི་དེ་དམིགས་ནས་སྤྱིར་ཚང་མང་མཐུན་དཔེ་འགོད་གི་ཡོད་ནི་རེད་མ་གཏོགས། དེ་ལས་གཞན་པའི་ལ་གི་སྟེང་གི་གཞི་ཟིག་ལ་དམིགས་ཀྱི་དེ་གི་མཐུན་དཔེ་ཚང་མང་དུ་འགོད་གི་ཚང་མང་མཐུན་དཔེ་འགོད་གི་ཡོད་ན། དེའི་སྟེང་དུ་དུ་བ་ཡོད་ན་མེ་ཡོད་ཁྱབ་པ་ངེས་དེ་བསྒྲུབ་བྱ་གྲུབ་སོང་ས། འོ་ཕྱིར་རྒོལ་དེ་དག་གི་གྲུབ་སོང་ཚར་འདྲ་དག་གི་དེ་ཡོང་དགོས་ནི་མ་རེད། ལ་གི་སྟེང་གི་ཚང་མང་ལ་དམིགས་ཏེ་འགོད་དགོས་ནི་མ་རེད། དེ་འདི་ལ་མ་ཡིན་པའི་གཞི་ཟིག་གི་སྟེང་ལ་དམིགས་ནས་འགོད་གི་ཡོད་དུས་ད། མཐུན་དཔེ་གང་འགོད་འོས་པ་དེའི་སྟེང་དུ་དག་གི་རྗེས་སུ་མི་འགྲོ་གི། གང་འགོད་མི་འོས་པ་དཔེར་ན་ལ་གི་སྟེང་གི་ཚང་མང་ལྟ་བུ་ཟིག་ལ་དམིགས་ཀྱི་ད་ལས་དག་གི་ཚང་མང་བཞིན་ཟིག་འགོད་དགོས་ནི་ན་ལས་ཚང་མང་མཐུན་དཔེ་འཇོག་དགོས་གི། ད་ལས་ཚང་མང་གི་སྟེང་དུ་བཞག་ན་ལས་ཚང་མང་གི་སྟེང་དུ་དུ་བ་ཡོད་ན་མེ་ཡོད་ཁྱབ་པ་དེ་གྲུབ་དུས་བསྒྲུབ་བྱ་གྲུབ་འགྱོ་གི། འོ་དེ་ཟེར་རྒྱུ་གི་ལས་དུ་བ་ཚང་མང་ལ་རྗེས་སུ་མི་འགྲོ་བའི་རྒྱུ་མཚན་ན་བཀོད་ཀྱི་རུང་དེའི་རྒྱུ་མཚན་གྱིས་རྗེས་ཁྱབ་ངེས་ན་བསྒྲུབ་བྱ་གྲུབ་པར་ཐལ་བ་དང་ཟེར་རྒྱུ། འོ་དེ་ལྟར་དུ་དྲན་ན་ཡག་གི་ཨེ་ཡོད་ལ་བསམ་གི། ད་ལྟ་སོ་རྣམ་པ་ཚང་མས་ཡང་དེ་དང་ཐུགས་བསམ་རེ་བཞེས་ན་ཟེར་རྒྱུ་མ་གཏོགས། དེ་ནས་ད་མང་པོ་བཞེས་འོང་རྒྱུ་མེད། རྣམ་པ་ཚང་མ། དེ་གི་མང་ང་བཞེས་ན་ཡང་ཐུགས་སུན་པོ་བཟོ་རྒྱུ་དེ་ཡིན་རྒྱུ་རེད། ཀྱང་གོ་རྒྱུ་མེད་ནི་ད་རང་གྲ་སྒྲིག་ཡང་ཅང་མེད་པའི་སྒོ་ནས་དེ་གི་རང་ཁ་མ་བཅག་པ་ཚོས་རྣམ་པ་ཚང་མ་ལ་དེ་གི་བཞེས་ནས་བཀའ་དྲིན་ཆེ།